ཞོགས་པའི་ཆུ་ཚོད་5་པ། ཁྲིན་ཏུའུ། མི་འབོར་བྱེ་བ་གཅིག་དང་ས་ཡ་བཞི་ཡོད་པའི་དེང་རབས་གྲོང་ཁྱེར་འདི་ད་རུང་གཉིད་ལ་ཡུན་དུ་ཡོད་ཀྱང་། ས་འོག་ལྕགས་ལམ་ལས་ལས་བཟོ་འདུས་ཚད་ཉལ་ཁང་ནང་། ལོ་རབས་90་པའི་སྨན་ཆུང་བུ་མོ་ཀུན་དགའ་ཨ་ཧྥང་གིས་ཉིན་གཅིག་གི་ལས་ཀ་འགོ་བཙུགས་ཀྱི་གྲ་སྒྲིག་བྱས། དེ་རྗེས་ཀྱི་ཆུ་ཚོད་10་ལྷག་གི་ནང་། མོས་ལས་ཀ་སྒྲུབ་སའི་ཁྲིན་ཏུའུ་ས་འོག་ལྕགས་ལམ་གྱི་ལམ་ཐིག་རྙིང་པའི་ཐོག་ཉིན་རེ་ལ་འགྲུལ་པ་ཁྲི་ཚོ་རེ་ལྔ་སྐྱེལ་བསུ་བྱེད་དགོས། ཀུན་དགའ་ཨ་ཧྥང་ནི་རི་ཁུལ་ནས་འཚར་ལོངས་བྱུང་བའི་བུ་མོ་ཞིག་ཡིན། སྔོན་མ་ཡིན་ན་ནངས་སྔ་མོའི་ཆུ་ཚོད་5་པ་ལ་ལངས་རྒྱུ་ནི་ཁོ་མོ་ལ་མཚོན་ན་ཤིན་ཏུ་ཉུང་ཉུང་རེད་མོད། རེད་དེ་ད་ལྟ་ཡིན་ན་ཆེས་རྒྱུན་ལྡན་གྱི་བྱ་བ་ཞིག་ཏུ་གྱུར་ཡོད། ཀུན་དགའ་ཨ་ཧྥང་གི་ཕ་ཡུལ་ནི་དཀར་མཛེས་ཁུལ་རོང་བྲག་རྫོང་གི་སྙན་གྲགས་ཆེ་བའི་མཛེས་མའི་ལུང་པ་སེང་ལྕམ་གྲོང་ནས་ཡིན། 2006་ལོར་མོས་རྒྱལ་ཁབ་ཀྱི་ཉིང་སྐྱུར་གཅེས་གསོ་སྲིད་ཇུས་ཀྱི་ཕན་འབྲས་དེ་སློབ་ཡོན་དང་རྩོམ་ཡོན་བཅས་ལ་སློབ་མ་ལ་གསོག་དངུལ་སྤྲད་པ་སྟེ། ལོ་9་ཡི་འོས་འགན་སློབ་གསོ་ནས་བདེ་བླག་ངང་མཐར་ཕྱིན། དེ་དུས་ཀྲུང་གོའི་ནུབ་རྒྱུད་ས་ཁོངས་ཆེན་མོ་ཡི་འཐབ་ཇུས་ལག་བསྟར་བྱས་ནས། སི་ཁྲོན་ནུབ་རྒྱུད་རིམ་བཞིན་གྲངས་ཉུང་མི་རིགས་ཁྱད་ཡོན་རིག་གནས་ཡུལ་སྐོར་གྱི་མཛེས་ཁུལ་ལ་འཛུགས་སྐྲུན་བྱས་ལ། ཀུན་དགའ་ཨ་ཧྥང་དང་གྲོང་སྡེའི་ནང་གི་གླུ་གར་ལ་བྱང་བའི་བུ་མོ་ཚོས་མཛེས་ཁུལ་ཁག་གི་གར་སྟེགས་ཐོག་འཁྲབ་སྟོན་བྱེད་འགོ་ཚུགས། 2008་ལོ་ཡི་ཟླ་བ་5་པའི་ཚེས་12་ཀྱི་ས་འགུལ་ཆེན་པོས་སི་ཁྲོན་གྱི་མཛེས་ཁུལ་གང་མང་ཞིག་གནས་སྐབས་སུ་སྒོ་རྒྱག་དགོས་དུས། ཀུན་དགའ་ཨ་ཧྥང་ཡང་ཕ་ཡུལ་མཛེས་མའི་ལུང་པ་ལ་ཕྱིར་ལོག། དེ་ཡང་ངལ་གསོ་དུས་ཚོད་ཐུང་ངུ་འདིའི་ནང་། ཀུན་དགའ་ཨ་ཧྥང་གིས་ལས་ཀའི་ཁ་ཕྱོགས་གཞན་སྲིད་མིན་ཐད་ལ་འདང་རྒྱག་པའི་གོ་སྐབས་ཐོབ། ཆུ་ཚོད་8་པའི་ཁྲ་ཏན་ཙི་ས་འོག་ལྕགས་ལམ་འབབ་ཚུགས་ནི་ལས་ཀ་འགྲོ་བའི་འགྲུལ་པ་ཆེས་མང་བའི་དུས་ཡིན། འགྲུལ་པ་མང་པོ་གྲོང་ཚོ་གཏོར་བ་ལྟ་བུའི་དུས་སུ། ཀུན་དགའ་ཨ་ཧྥང་གིས་འཇོན་ནུས་དང་བག་ཆགས་པའི་རྣམ་པ་བསྟན། མོ་ལ་ཟང་ཟིང་དང་འཚབ་འཚུབ་གང་ཡང་མེད་པ་ནི་ལོ་9་ཡི་སྔོན་ལ་ཁོ་མོས་ལས་དབང་བརྗེ་བའི་གོ་སྐབས་དེ་དང་འབྲེལ་བ་དམ་པོ་ཞིག་ཆགས་ཡོད། 2009་ལོར་སི་ཁྲོན་ཞིང་ཆེན་གྱིས་སྒོར་དུང་ཕྱུར་2་ལྷག་གི་ཆེད་སྤྱོད་མ་དངུལ་བཏང་ནས་ལོ་3་ཡས་མས་ལས་རིམ་ལག་རྩལ་སློབ་གསོའི་སྲིད་ཇུས་ལག་བསྟར་བྱས་པ་སྟེ། དེ་ནི་ལོ་9་ཡི་འོས་འགན་སློབ་གསོའི་རྨང་གཞི་ཐོག་བོད་ཁུལ་གྱི་ན་གཞོན་ཚོ་ལ་ད་རུང་ལོ་3་གྱི་ཡས་མས་ལག་རྩལ་སློབ་གསོའི་གོ་སྐབས་སྤྲད། ཕ་མེས་གཉིས་ཀྱི་སྐུལ་མའི་འོག་ཀུན་དགའ་ཨ་ཧྥང་གིས་ལོ་3་ཡས་མས་ལས་རིམ་ལག་རྩལ་སློབ་གྲྭ་ལ་མུ་མཐུད་དུ་ཟབ་སྦྱོང་བྱེད་པའི་ཐག་བཅད། དེ་ལོ་3་ཡས་མས་ལས་རིགས་སློབ་གསོའི་སྲིད་ཇུས་བཤད་དུས། དེ་ནས་ཁྱིམ་མི་ཚོ་དང་གྲོས་ཅིག་བྱས་ཟིན། ཚང་མས་འདི་ནི་གོ་སྐབས་ཡག་མོ་ཅིག་རེད་ཟེར་ཏེ། དེ་ནས་ངས་ལས་ཁུངས་ནས་གྲོང་ཁྱེར་ནས་འགྲོ་གི་ཟེར་དུས་ཕ་མས་ཡང་རྒྱབ་སྐྱོར་ཆེན་པོ་བྱས་ཏེ། ལག་ཤེས་འདྲ་ཅིག་སྦྱངས་ནས་ལས་ཀ་ཡག་མོ་ཅིག་ཡོང་གི་བསམ་བྱུང་། ལོ་3་ཡས་མས་ལས་རིགས་སློབ་གསོའི་སློབ་མ་ཚོ་ལ་མུ་མཐུད་དུ་ཆེད་ལས་ལག་རྩལ་སྦྱོང་བར་གོ་སྐབས་སྤྲད་ཡོད་པ་མ་ཟད། ད་རུང་ཆེད་སྤྱོད་ལག་རྩལ་ལ་བརྟེན་ནས་ལས་ཞུགས་བྱེད་པའི་གོ་སྐབས་དེ་ལས་མང་པོ་སྤྲད་ཡོད། 2009་ལོར། ཀུན་དགའ་ཨ་ཧྥང་ཚུད་པའི་དཀར་མཛེས་ཁུལ་རོང་བྲག་རྫོང་གི་སློབ་མ་30་ཡིས་སྐོར་དང་པོ་ཡི་ལོ་3་ལས་རིགས་སློབ་གསོའི་མཐར་ཕྱིན་རྒྱུགས་འཕྲོད་ནས། མཇུག་མཐར་ཀུན་དགའ་ཨ་ཧྥང་ནེ་ཅང་ལྕགས་ལམ་འཕྲུལ་ཆས་སློབ་གྲྭ་ལ་འགྲོ་ཐུབ་སོང་། ཨ་རོ། ཁྱོད་ག་ན་བཙལ་ཐི། ང་ཨོ་ས་མིང་གི་ཁྱོད་ད་རེས་གཏོང་ག་རེ་ཨོ་ཡ་ཨོ་ཡ། ཨོ་ཡ། དེ་ནས་ང་ཕིང་འགྲོ་ནས་སྒུག་བསྡད་ཨ། ལོ་3་རིང་གི་སློབ་སྦྱོང་བྱས་ནས་ཀུན་དགའ་ཨ་ཧྥང་ཁྲིན་ཏུའུ་ས་འོག་ལྕགས་ལམ་ལས་གཉེར་ཚད་ཡོད་སྤྱི་གཉེར་ཁང་ནང་ལས་ཞུགས་བྱས་ནས་ས་འོག་ལྕགས་ལམ་ལམ་ཐིག་རྙིང་པའི་ཁ་ལོ་བ་ཞིག་ཏུ་གྱུར། ཉིན་བཞིན་འགྱུར་ལྡོག་འགྲོ་བའི་ཚན་རིག་ལག་རྩལ་ལ་དགའ་སྤྲོ་བྱེད་པའི་དུས་མཚུངས་སུ། ཁོ་མོས་ཀྱང་འབད་བརྩོན་ལྷོད་མེད་བྱས་ནས་རང་གི་ལས་དབང་བརྗེ་བའི་སེམས་ཐག་བཅད། སྔོན་ཆད་ངས་གྲོགས་འཁྲབ་དུས་ལས་ཀ་འདི་འདྲ་ཡག་མོ་ཅིག་རང་གི་ངོ་མ་དྲན་འོང་མ་མྱོང་། དེ་ནས་མཚན་སྙན་ཡང་རྫིག་ཚད་ཐོབ་བྱུང་། ལས་ཀ་དེ་འབྲས་བུ་རྫིག་ཚད་འགི། ཀུན་དགའ་ཨ་ཧྥང་གིས་ལས་ཀ་ལས་དུས་འགན་སེམས་ཆེ་ལ་དཀའ་ངལ་ལ་མི་འཛེམ། སྔ་རྗེས་སུ་གཟེངས་བསྟོད་དང་མཚན་སྙན་སྣ་ཚོགས་ཐོབ་ནས་ལས་རིགས་ནང་གི་ཚབ་མཚོན་མི་སྣ་དང་ཕུལ་བྱུང་མི་སྣ་ལ་གྱུར་ཡོད། མིག་སྔར་ཀུན་དགའ་ཨ་ཧྥང་གི་བདེ་འཇགས་སྐོར་སྐྱོད་ལམ་ཚད་སྤྱི་ལེ་ཁྲི་ཚོ་12་ལས་བརྒལ་བ། འདི་དུས་ཆེན་གཉིས་དང་ཚོགས་འདུ་གཉིས་ཀ་གི་འཆར་འགོད་རེད། འགྲུལ་པ་མང་དུས་འཁོར་ལོ་བཞི་ཅན་སྐར་མ་3་དང་སྐར་ཆ་10་གི་བར་ཁྱད། སྦྲག་འཁོར་ནང་དུས་རྒྱུན་དང་འདྲ་འདྲ་རེད། མཚན་མོའི་ཆུ་ཚོད་11་དང་ཕྱེད་ཀ་རེད་སོང་། ཟང་ཟིང་གི་གྲོང་ཁྱེར་ཡང་བསྐྱར་ལྷིང་འཇགས་སུ་གྱུར། ཉིན་གང་གི་ལས་ཀ་མཇུག་བསྒྲིལ་བའི་ཀུན་དགའ་ཨ་ཧྥང་གིས་རྒྱུན་མཐུད་ལས་བཟོའི་འཁོར་ལོ་མདུན་ནས་ས་འོག་ལྕགས་ལམ་འབབ་ཚུགས་སུ་ཕྱིར་ལོག་ལོ་འགའི་རིང་ལ་ཀུན་དགའ་ཨ་ཧྥང་གིས་ཚགས་དམ་པ་དང་གནོན་ཤུགས་ཆེ་བའི་ལས་ཀའི་འདིའི་རིགས་ལ་ལོབས་ཚར་བ་རེད། ཟ་མ་ཞིམ་པོ་ལེན་གི། ཞིམ་པ་ཡ་དྲ། ཀུན་དགའ་ཨ་ཧྥང་གི་འདུག་རོགས་ཀྱང་ས་འོག་ལྕགས་ལམ་གྱི་ལས་བྱེད་པ་ཞིག་རེད། ཁོང་གཉིས་ས་འོག་ལྕགས་ལམ་གྱི་ལས་འབྲེལ་ཆགས་ནས་བདེ་སྐྱིད་ཀྱི་ཁྱིམ་ཚང་ཞིག་ཆགས་ཡོད། ས་འོག་ལྕགས་ལམ་ལས་རིགས་ཀྱི་ལས་བྱེད་པ་ཞིག་ཡིན་པའི་ཆ་ནས་ཀུན་དགའ་ཨ་ཧྥང་གིས་རྒྱུན་དུ་ཕ་ཡུལ་གྱི་འགྲིམ་འགྲུལ་གནས་ཚུལ་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ད་ལྟ་ཁྲིན་ཏུའུ་ནས་རོང་འབྲོག་རྫོང་སེང་ལྕམ་གྲོང་དུ་འགྲོ་དགོས་ན་ཕལ་ཆེར་ཆུ་ཚོད་8་འགོར་བ་རེད། དེ་ཡང་འདུག་རོགས་ཀྱི་ཕ་ཡུལ་དུ་ལོག་ན་མྱུར་བགྲོད་ལྕགས་ལམ་བསྡད་ན་ཆུ་ཚོད་1་ལས་མི་དགོས། ཀྲུང་གོས་ཅུན་ཅཱ་སྒོ་འབྱེད་ལག་བསྟར་བྱས་པ་ནས་བཟུང་སི་ཁྲོན་གྱི་འགྲིམ་འགྲུལ་འཛུགས་སྐྲུན་ཐད་ལ་འཕེལ་རྒྱས་སྔར་བས་མགྱོགས་པོ་བྱུང་ཡོད། ལྕགས་ལམ་དང་མྱུར་བགྲོད་བརྒྱུད་ལམ་ཁག་ཅིག་སྔ་རྗེས་སུ་ཤར་གཏོང་བྱུང་བ་དང་ཆབས་ཅིག་ཁྲིན་ཏུའུ་ནས་དར་མདོ་དང་འབར་ཁམས་བར་གྱི་ལྕགས་ལམ་ཡང་འཛུགས་སྐྲུན་ལེགས་གྲུབ་བྱུང་བ་ནས། ཀུན་དགའ་ཨ་ཧྥང་གིས་དེ་དུས་ཕ་ཡུལ་དུ་འགྲོ་དགོས་ན་དེ་བས་མགྱོགས་པོ་ཡིན་པར་སྙམ། ཨ་རོ། ཇེ་རོ། ད་ཁྱོད་ཚོ་ནང་ཚ་འོང་རྒྱུ་གཏན་འཁེལ་ཨེ་ཡོད། ཚེས་པ། ཟླ་མཆོད་དུས་ཆེན་སྔོན་ལ་འོང་དགོས་སོང་ཟེར། ཟླ་མཆོད་དུས་ཆེན་ཚེས་པ་དུ་ལ་རེད། ཟླ་མཆོད་དུས་ཆེན་ཚེས་22་ཉིན་རེད་གི། ཨོ། གཙོ་བོ་ཁྱོད་ང་ཚོ་སོ་སོ་ནང་ཚ་འོང་ཁོ་ཡིན་ས་གི། ང་ཞེས་དེ་ཤེས་བཟང་ལས་དོན་ཡིན། ཚེས་པ་20་དང་ཚེས་པ་21། ག་འདི་ཡིན་ན་ཆོག། ཨོ། ང་ལས་ཀ་ལ་ཞུགས་ནས་ད་བར་ལ་དེ་ནས་ཁྱིམ་ནང་ལ་འགྲོ་རྒྱུ་ཉུང་ཉུང་རེད། ངས་བསམ་ན། ཁྲིན་ཏུའུ་ལ་འོང་ངའི་ཕ་ཡུལ་རོང་འབྲོག་ལྟ་བུ་ཞིག་ཚོར་སྣང་ཅིག་ཡོད་ན་བསམ་སྟེ། ཉ་ཁྲིན་ཏུའུ་ཡང་ཕ་ཡུལ་ནས་ཚུར་ཁུར་འོང་ཟེར་རེད། སེམས་ནང་དྲན་རྒྱུ་ཆེ་བ་དེ། ཕ་ཡུལ་ནས་ཨ་མས་ལས་བཟོས་ཟ་མ་དེ་ཚོ་རེད་གི། ངའི་འདུག་རོགས་ཀྱིས་ཡང་ཕ་ཡུལ་མི་རྣམས་ཀྱིས་ཟ་དགའ་རྒྱུ་བྱུ་རུ་ཕོ་ལོ་དང་ཤ་རྒྱུ། ད་རུང་རོ་ཆུ་ཕག་ཤ་དེ་ཚོ་གྲང་མོ་ཟ་དགའ་རེད། འདི་ནི་ངོ་མ་ཨ་མའི་ཟས་བཅུད་དང་ཁྱིམ་གྱི་བྲོ་བ་རེད། ཡ། གཅིག་གཉིས། གསུམ། ཀུན་དགའ་ཨ་ཧྥང་དང་མཉམ་དུ་ལོ་གསུམ་ཡས་མས་ལས་རིགས་སློབ་གསོ་ནས་མཐར་ཕྱིན་རྗེས་ཁྲིན་ཏུའུ་ས་འོག་ལྕགས་ལམ་གྱི་ལས་ཀ་ལ་ཞུགས་པའི་རོང་འབྲོག་གི་ཕ་ཡུལ་བ་ད་རུང་གསུམ་ཡོད། དེ་རིང་ཁོ་ཚོས་མཉམ་དུ་བོད་ཟས་ཁང་འདིར་འཛོམས་ནས་ཕ་ཡུལ་གྱི་ཟས་མཆོག་ལ་རོལ་བ་རེད། ནོར་བུ་རེད། ག་ནས་ལས་ཀ་ལས། ང་ཚོ་མི་ལྔ་ཡོད་རེད། དྲུག་ཡོད་རེད་ལ། ང་ཚོ་དྲུག་རེད་ལ། ང་ཚོ་རོང་འབྲོག་གི་ཏག་ཏག་མྱི་དྲུག་ཡོད་རེད། ང་ཚོ་དྲུག་ཡོད་རེད་དོ། དེ་ཡོད་དེ་ཡོད། ང་ཚོ་ཡོད་དོ། ཚང་མ་མཉམ་དུ་ནོར་བུ། ནན་ཡུན་རུང་ཡོད་རེད་ཨ། རེད། ནན་ཡུན་གི་གསེར་རྟ་ལ་ཡོད་རེད་ལེ། གན་ཙེ་ལ་ཡོད་རེད། ནང་པའི་ཕ་ཡུལ་ལ་ལས་ཀ་ལས་སི་ཡོད་རེད། རླངས་འཁོར་ས་ཚིགས་ནས་ལས་སི་རེད། ད་ལྟ་རླངས་འཁོར་ས་ཚིགས་ལ་ཡོད་རེད། ཁྲིན་ཏུའུ་ལ་དགུ་ཐོག་སུ་གནས་ཀྱི་དུ་ཡོད་ཐུག་གོ། དེ་ཨ་ཚོ་མི་གཅིག་གཅིག་ཚེ་ཡོད་ཡིན་ན། ང་ཚོ་མི་18་ཐམ་པ་ཡོད་རེད། 18་ཡོད་རེད། ག་ག་གི་བོད་དེ། སྔ་མ་འོང་མཁན་ཁྱེད་གཉིས་རེད། ང་ཚོ་རྗེས་མ་འོང་མཁན་མི་16་ཡོད། ཁྱེད་ཚོ་མི་16་ཡོད་རེད་དོ། འོ་རེད། མྱི་དེ་གཞུང་ཞབས་པ་ལ་རྒྱུགས་སྤྲད་ཟིག་རེད། སུ་ཟེར་ཡིན། ནང་པའི་ཕར་འགྲོ་མཁན་ཚང་མ་གཞུང་ཞབས་པ་ལ་རྒྱུགས་སྤྲད་ཡོད་རེད། གཞུང་ཞབས་དང་དོན་ལས་ནང་རྐྱང་རྐྱང་རེད། བྲེལ་འཚུབ་ཆེ་བའི་ལས་ཀའི་བར་གསེང་ཁྲོད་ཀུན་དགའ་ཨ་ཧྥང་ཆོག་ཤེས་གཉིས་ཁྱིམ་དུ་འདུས་དུས་ཁྱིམ་གྱི་བདེ་སྐྱིད་རོལ་རྒྱུ་ལ་དགའ་བ་མ་ཟད། དེ་མིན་ཁོང་གཉིས་རོལ་རྩེད་ནང་ཞུགས་པའི་བརྩེ་བ་དེས་ཀུན་དགའ་ཨ་ཧྥང་ལ་ཆུང་བྱིས་པའི་དུས་སུ་ནང་མི་གཉེན་ཉེ་དང་མཉམ་དུ་སྡོད་པའི་སྣང་བ་སྟེར། དེ་ཡང་གློག་བརྙན་གྱི་འཇིག་རྟེན་ནང་མོ་ཡི་དྲན་པའི་གཤོག་ཟུང་གིས་མཐའ་ཡི་རྒྱལ་ཁམས་བཅས་ལ་སྣེ་མང་ལས་ཀྱི་འཁོར་ལོ་ལ་སྤྲོ་བ་སྟེར། ཀུན་དགའ་ཨ་ཧྥང་ཡུལ་སྐོར་ལ་དགའ་བ་དང་འདུག་རོགས་ཀྱི་པར་ལེན་རྒྱུ་ལ་དགའ། ཆོག་ཤེས་གཉིས་ཁྲིན་ཏུའུ་ཡི་གནའ་གྲོང་དང་མཛེས་ལྗོངས་ཁུལ་དུ་མ་སླེབས་ས་མེད། འདིས་མོ་རང་འཚོ་སའི་དྲིན་ཆེན་གྲོང་ཁྱེར་འདི་ལ་རྒྱུས་མངའ་ཡོད་དུ་བཅུག་པ་མ་ཟད་བསམ་ཚུལ་ཡང་གསར་པ་ཞིག། འདི་རུ་ངེད་གཉིས་ཀ་ག་ས་ག་འཆམ་རྒྱུ་ལ་དགའ་རེད། ངེད་གཉིས་མི་འདྲ་ས་ཅི་ཡོད་རེད་ཟེར་ན་ཁོ་རི་ལ་ལྟ་དགའ། རི་ལ་འཛེག་དགའ། དེ་ནས་ང་ཆུང་དུས་ནས་རི་ཁུལ་ནས་འཚར་ལོངས་བྱུང་ཟིག་རེད། ད་མཚོ་ཁ་ལ་འཆམ་འཆམ་འགྲོ་རྒྱུ་སྤྲང་མོ་དགའ་དེ། ད་ལྟ་ཅི་ས་གང་ཐད་ནས་ཆ་རྐྱེན་ཡག་མོ་ཡོད། འགྲིམ་འགྲུལ་ཡུལ་སྐོར་ལས་ཀའང་ཇེ་ཡག་རེད། དེ་ནས་ངའི་རེ་བ་ནི། རྗེས་མ་ཕ་མ་གཉིས་ཁྲིད་ལས་མཚོ་ཁ་ལ་ཅིག་ཆང་ས་འགྲོ་རྒྱུ་རག་ན་བསམ་འདུག་ཡུལ་སྐོར་ཅིག་བྱེད་བསམ་འདུག་ད་ལོ་ཀུན་དགའ་ཨ་ཧྥང་ཁྱོ་ཤུག་གཉིས་ཀྱིས་མི་ཚེའི་འཆར་གཞི་ཆེན་པོ་ཞིག་གྲ་སྒྲིག་བྱེད་བཞིན་ཡོད། དེ་ནི་ཁོ་ཚོའི་བརྩེ་བའི་སྙིང་པོ་གཅེས་སྤྲས་བྱེད་དགོས་བསམ་པ་རེད། རྗེས་མ་ངེད་གཉིས་ཀྱི་ཕྲུ་གུ་ལ་བུད་མེད་ཡིན་ན་གངས་དཀར་ཟེར་བཏགས་བསམ་འདུག་ང་ཚོའི་རྒྱུད་པ་ལ་གངས་དཀར་ཟེར་ད་ལི་རེད། དེ་ནི་གངས་དཀར་རི་བོ་གི་གངས་དཀར་དེ་རེད། དེ་ནས་ངེད་གཉིས་ཀྱི་ཕྲུ་གུ་དེ་གངས་རིན་པོ་ཆེ་གི་མགོན་སྐྱབས་འོག་ལ་ཚེ་རིང་ནད་མེད་ཡོང་བའི་སྨོན་ལམ་མཚོན། 2009ལོ་ནས་2013ལོ་ཡི་བར། སི་ཁྲོན་ནུབ་རྒྱུད་མཐོ་སྒང་ནས་མི་ཐེངས་ཁྲི་ལྔ་ཡན་རྩ་འཛུགས་བྱས་ནས་ནང་ལོགས་ས་ཁུལ་དུ་ཡོན་མེན་ལས་རིགས་སློབ་གསོ་ལ་ཞུགས་པ་རེད། 2017ལོ་ཁོ་ནར་མཐར་ཕྱིན་སློབ་མ་3000ལྷག་ལས་གནས་གསར་པ་དང་རང་གི་འདོད་མོས་དང་མཐུན་པའི་ལས་ཀ་རག་པ་དང་། མི་2000ལྷག་མཐོ་རིམ་སློབ་གླིང་ལ་རྒྱུགས་འཕྲོད་ནས་མུ་མཐུད་དུ་ཟབ་སྦྱོང་བྱས། ཉེ་བའི་ལོ་འགའི་རིང་ལ་སྲིད་ཇུས་གསར་པ་སྣ་མང་གི་རོགས་སྐྱོར་འོག་ན་གཞོན་སྔར་ལས་མང་པོ་ཞིག་རང་གི་ཕ་ཡུལ་དང་ཁ་བྲལ་ནས་གྲོང་ཁྱེར་ནང་འོང་། ཁོ་ཚོས་ཁོར་ཡུག་གསར་པའི་ནང་རང་གི་ཕུགས་འདུན་མངོན་འགྱུར་བྱ་རྒྱུ་ལ་འབད་བརྩོན་བྱེད་བཞིན་ཡོད། ཁོ་ཚོ་ཀུན་དགའ་ཨ་ཕ་དང་འདྲ་བར་བདེ་སྐྱིད་འཚོ་བ་རོལ་བའི་དུས་མཚུངས་སུ། གྲོང་ཁྱེར་གྱི་འཛུགས་སྐྲུན་དང་འཕེལ་རྒྱས་ལ་ཡང་རང་གི་ནུས་པ་འདོན་གང་ཐུབ་བྱེད་བཞིན་ཡོད།